ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་19ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཊ་ལི་དེར་ད་ཅིག་སྲིད་བློན་དེ་ད་ཇོར་ཇི་ཡ་མེ་ལི་ཨ་ནི་ཁོ་གཉིས་བར་ལ་ཁའོ་ད་ཅིག་རྙོག་དྲ་ཅིག་ལངས་ཀྱི་ཡོད་བ། ཨ་ནི་ཁོ་གཉིས་བར་ལ་རྙོག་དྲ་ཙམ་མ་ཡིན་པ་ད་དེ་ད་ལྟ་རྙོག་དྲ་ཚོ་ལ་བརྟེན་བྱས་ད་ད་ལྟའི་ཆར་ད་ཨ་རི་དང་ད་ག་ཟེར་དེ་ཨི་ཊ་ལི་ད་ལྟ་རྒྱལ་ཁབ་གཉིས་བར་ལ་ཁའོ་པས་ད་ཅིག་དཀའ་ངལ་ཅིག་འཕྲད་ཀྱི་ཡོད་དེ་རེད། གང་ལྟར་པས་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའོ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཊ་ལི་གི་དེར་སྲིད་བློན་ད་ལྟ་ཇོར་ཇི་ཡ་མེ་ལི་ཨ་ནི་ཁོ་གཉིས་བར་ལ་ཁའོ་ད་རྙོག་དྲ་དེ་ག་འདྲ་འཕྲད་ལབ་ན། ད་དེ་ད་ལྟ་ཁ་སང་དུ་བ་ལ་ད་ག་ཟེར་དེ་ཚེས་16དང་17ནང་ལ་ད་ལྟ་ཧྥ་རན་སི་ནང་ལ་G7གི་དེར་ད་ཅིག་ཚོགས་འདུ་དེ་ཚོགས་ཡོད་པ། འོ་ད་དེ་ད་ལྟ་ཚོགས་འདུ་ཚོགས་པའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལི་ཁོ་གཉིས་གཉིས་ཆ་དེ་གང་ལྟར་ཚོགས་འདུ་ནང་སླེབས་རོགས། ད་དེ་ག་རེ་ཟེར་ན་ཨ་རི་དང་ཨི་ཊ་ལི་གཉིས་ཆ་G7གི་དེ་འདྲའི་ཚོགས་མི་བྱས། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གཉིས་དེ་ལ་སླེབས་པ་ནང་ད་ཡི་ད་དེའི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལི་ཁོ་གཉིས་གཉིས་ཁ་བ་ཅིག་པར་བརྒྱབ་པ་མ་བརྒྱབ་དེ་འདྲའི་གང་ལྟར་ད་དཀའ་ངལ་ཅིག་ལ་གཞིགས་བྱས་ཏེ་དེ་རིང་གི་རྙོག་དྲ་དེ་བྱུང་འདུག་ད་དེ་པར་བརྒྱབ་མ་བརྒྱབ་དེ་ག་འདྲ་རེད་ཟེར། ད་དེ་ད་ཁ་སང་G7འདིར་ད་ཅིག་ཚོགས་འདུ་ཚོགས་ཚར་རེད་རྗེས་ནི་ཨ་ནི་ཨི་ཊ་ལི་གི་དེར་ད་ཅིག་གསར་ཁང་ཅིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་ཁའོ་ད་ཅིག་བཅར་འདྲི་བྱས། ད་དེ་ད་ལྟ་བཅར་འདྲི་བྱས་སོང་ལ་ཨ་ནི་སྲིད་འཛིན་ཊམ་ངོས་ནས་ད་དེ་སྐད་ཆ་རྙོག་དྲ་ཚ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་G7འདིར་ད་ཅིག་ཚོགས་འདུ་དེ་ཚོགས་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ཁྱེད་ཚོ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལི་ངོས་ནས་ཨ་ནི་སྲིད་འཛིན་ཊམ་ལ་རྦད་དེ་རེ་བ་ཞེ་པོ་ཞིག་བྱས་སོང་། རེ་བ་དེ་ག་རེ་བྱས་སོང་ལབ་ན་ཨ་ནི་མོ་རང་མཉམ་དུ་སྲིད་འཛིན་ཊམ་གྱི་དེ་རེད་པར་རྒྱག་ཡས་དེ་འདྲ་རྦད་དེ་རེ་བ་ཞེ་པོ་ཅིག་བྱས་སོང་། རྦད་དེ་རེ་བ་དང་རྦད་དེ་ད་གང་ལྟར་རྦད་དེ་སྐྱོན་འདོགས་ཁ་བོ་ཞེ་པོ་ཅིག་བྱས་སོང་། ད་ཡིན་ན་དེའི་སྐབས་སུ་སྲིད་འཛིན་ཊམ་གྱིས་དེ་འདྲའི་པར་རྒྱག་ཡས་དེ་འདྲ་གང་ཡང་བྱུང་མ་སོང་། ཨ་ནི་པར་རྒྱག་མ་བྱུང་ལ་བརྟེན་བྱས་ད་ད་ལྟ་ཚེ་ལ་སྲིད་འཛིན་ཊམ་གྱིས་དེ་རྦད་དེ་དགྱེས་པ་ཚོ་སྐྱེས་སོང་ལབ་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་སྲིད་འཛིན་ཊམ་གྱིས་བཤད་འདུག་ད་དེའི་སྐད་ཆ་དེ་བཤད་ཚར་རེད་རྗེས་ད་ག་རང་ནས་ཕལ་ཆེར་ཆུ་ཚོད་གཅིག་གཉིས་རྗེས་ནི་ཨ་ནི་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལི་ངོས་ནས་ཨ་ནི་སྲིད་འཛིན་ཊམ་གྱིས་སྐད་ཆ་བཤད་ཚར་ལམ་སང་ལན་ཞིག་བརྒྱབ་འདུག་ལན་ག་རེ་བརྒྱབ་ཚར། ད་དེ་རྦད་དེ་སྲིད་འཛིན་ཊམ་གྱིས་གང་ལྟར་རྫུན་མ་ཟེར་གྱི་ཡོད་རེད་ཟེར། དེ་འདྲ་གི་རེ་བ་ཅིག་རྩ་བ་ཉིད་ནས་ཞུས་མེད་ཟེར། ཨ་ནི་རྦད་དེ་དེ་འདྲའི་རེ་བ་མ་ཞུས་པ་ཙམ་མ་ཡིན་པ་གང་ལྟར་ད་དེ་འདྲའི་རེ་བ་ཅིག་རྦད་དེ་མོ་རང་ཙམ་མ་ཡིན་པ་ཨི་ཊ་ལི་ངོས་ནས་དེ་འདྲའི་རེ་བ་དེ་རྩ་བ་ཉིད་ཞུས་མ་རེད་ཟེར། དང་པོ་དེ་ལ་མོ་རང་གིས་དེ་འདྲའི་རེ་བ་ཞུས་མེད་ཟེར། ཨ་ནི་དེ་ཙམ་མ་ཡིན་པ་ཨི་ཊ་ལི་ངོས་ནས་དེ་འདྲའི་རེ་བ་དེ་ཞུས་མ་རེད་ཟེར། དེ་ཚོ་ཚང་མ་རྦད་དེ་སྲིད་འཛིན་ཊམ་གྱིས་གང་ལྟར་རྫུན་མ་ཟེར་གྱི་ཡོད། རྫུན་མ་ཟེར་ཙམ་མ་ཡིན་པ་ཨ་ནི་ག་རེ་བྱས་ནས་སྲིད་འཛིན་ཊམ་གྱིས་དེ་འདྲའི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་ཟེར། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་དེ་གང་ལྟར་སྐད་ཆ་བཤད་དེ་ཚོ་ཡི་རྡོག་རྡོག་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་ད་ཅིག་བརྩི་གི་མ་ཡིན་པ་དེ་ཚོ་ལ་གང་ལྟར་ཕར་ད་ཅིག་རྦད་དེ་ཁ་ལོ་ད་ཅིག་མཐོང་ཅིག་རྩ་བ་ཉིད་ནས་གང་ལྟར་སྤྲད་ཀྱི་མི་འདུག་ཟེར། ཨ་ནི་རྦད་དེ་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཚོ་ལ་བརྩི་ཡས་ཚབ་ལ་ད་ཨ་རི་ལ་དཀའ་ངལ་སྤྲད་ཡས་གང་ལྟར་ཨ་རི་ལ་ཉེན་ཁ་བཟོ་མཁན་ཚོ་ལ་ཕར་རྦད་དེ་བརྩི་ཡས་དང་ཁོ་ཚོ་ལ་རྦད་དེ་ཡག་ག་བྱེད་ཀྱི་འདུག་ལབ་ནས་དེ་འདྲའི་མོ་ཡིས་གང་ལྟར་ད་གསལ་བཤད་འདྲ་བོ་བྱས་འདུག་ད་ཡང་ཨ་རི་ལ་དཀའ་ངལ་སྤྲད་མཁན་ལ་ཤུགས་ལ་ཡང་ར་ཤི་ཡ་ཚོ་དང་དེ་འདྲའི་མིང་གསལ་བོ་དེར་གང་ཡང་བསྟན་མི་འདུག་དེ་ནས་གང་ལྟར་མོ་གིས་དེ་འདྲའི་བང་དེ་གང་ལྟར་ལན་ཅིག་བརྒྱབ་དང་དེ་འདྲའི་ལན་བརྒྱབ་ཙམ་མ་ཡིན་པ་ད་དེ་གང་ལྟར་རྙོག་དྲ་ཚོ་བསྟན་བྱས་ཨ་ནི་མཐའ་མ་དེ་ལ་ཨི་ཊ་ལི་གཞུང་ངོས་ནས་ཨ་ནི་ཐག་གཅོད་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཡོང་བཞིན་པའི་དེར་ད་ཅིག་བདུན་ཕྲག་ནང་ལ་ཨ་ནི་ཨི་ཊ་ལི་ཁ་ལ་ད་ཅིག་ཕྱི་སྲིད་བཀའ་བློན་དེ་ད་ལྟ་ཨ་རི་ནང་ལ་འགྲོ་བྱས་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ཅིག་ཐུག་པ་རེད། ད་དེ་གི་ཐུག་པའི་དུ་ཁ་ལ་ད་ཅིག་ཁ་ད་མེད་པ་བཟོ་ཚར་འདུག་ད་གང་ལྟར་ཨ་རི་ནང་འགྲོ་ཡ་མིན་པའི་དེ་འདྲའི་ཐག་གཅོད་བྱས་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟའི་ཆར་ཨ་རི་དང་ཨི་ཊ་ལི་གཉིས་བར་གྱི་ཡང་འབྲེལ་བ་དེ་ལ་གང་ལྟར་དཀའ་ངལ་ཞིག་འཕྲད་ཀྱི་འདུག་ཨ་ནི་དམིགས་བཀར་གྱི་ད་ལྟ་ཨི་ཊ་ལི་གི་དེ་ད་ཅིག་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་ཨ་ནི་ད་ལྟ་སྲིད་འཛིན་ཊམ་སྐད་ཆ་བཤད་སོང་ལ་ཁོང་ཚོ་གི་རྦད་དེ་སྐྱོན་བརྗོད་འདྲ་བོ་ཞིག་ག་རེ་བྱུང་། ད་དེ་རྦད་དེ་སྲིད་འཛིན་ཊམ་ངོས་ནས་ཨ་ནི་ཨི་ཊ་ལི་གི་སྲིད་བློན་ཅིག་ཙམ་ཞིག་ལ་རྦད་དེ་སྐྱོན་འཛུགས་འདྲ་བོ་ད་ཁ་ལོ་ད་ཅིག་ཟུར་ཟ་བྱེད་རྒྱུ་ཁས་མ་ཡིན་པ་དེ་ལས་ལྡོག་སྟེ་ཨི་ཊ་ལི་ལ་ཉེ་རྒྱལ་ཁབ་ཁོ་རང་ལ་རྦད་དེ་ད་ཟུར་ཟ་བྱེད་རོགས་བྱས་སོང་། ད་དེའི་རིགས་དེ་གང་ལྟར་རྩ་བ་ཉིད་ནས་གང་ལྟར་འགྲིག་གི་མེད་པའི་དེ་འདྲའི་གང་ལྟར་བས་ཡང་ད་སྐྱོན་བརྗོད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་འདུག་ད་དེ་ཚོ་ལ་ལྟ་བའི་སྐབས་སུ་ཡང་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ག་ཟེར་དེ་ཨི་ཊ་ལི་གཉིས་བར་ལ་ཡང་བས་འགལ་ཟླ་ཅིག་ཡོང་གི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ད་ལྟ་ཨི་ཊ་ལི་གི་སྲིད་བློན་ཇོར་ཇི་ཡ་མེ་ལི་ཁོ་རང་གཉིས་མི་སྒེར་གྱི་འབྲེལ་བ་ལ་ལྟ་ན་ཁོ་གཉིས་ག་ལ་གང་འཚམ་སྤྱིར་བཏང་འབྲེལ་བ་ཡག་པོ་རེད། ཆབ་སྲིད་སྒང་ནས་གཉིས་ཆ་ཏོག་ཙམ་ལྟ་བ་རྙིང་ཞེན་ཅན་རེད། དེ་ཙམ་མ་ཡིན་པ་གང་ལྟར་ད་སྲིད་ཇུས་ག་ལ་གང་འཚམ་སྒང་ལ་ཁོ་གཉིས་གང་ལྟར་ཅིག་མཐུན་གྱི་ཡོད་པ། དཔེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་སྲིད་འཛིན་དུས་ཡུན་གཉིས་པ་ཆགས་ཚར་རེད་བྱས་ནས་ད་ཨ་རི་ནང་ལ་ཇོར་ཇི་ཡ་མེ་ལི་ཕལ་ཆེར་ཐེངས་མ་གཉིས་གསུམ་ཅིག་སླེབས་ཡོད། འོ་དེར་སོང་ཙང་ད་སྤྱིར་བཏང་ཁོ་གཉིས་ མི་སྒེར་ཤ་ནས་ག་ལ་གང་ས་མཐུན་པོ། ཨ་ནི་དེ་ཙམ་མ་ཡིན་པ་ཨི་ཊ་ལི་དང་ཨ་རི་རྒྱལ་ཁབ་གཉིས་བར་ནས་ཤ་ནས་འབྲེལ་བ་ཡག་པོ་ཞུ་རོགས། ཁོ་མཐུན་ཕྱོགས་རྒྱལ་ཁབ་རོགས། འོ་དེ་འདྲ་སོང་ཙང་ད་དེ་འདྲ་ཡིན་པ་ཡང་ད་ལྟའི་ཆ་ལ་གང་ལྟར་དེ་འདྲ་རྙོག་དྲ་ལངས་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ཡང་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་ཀྱི་གང་ལྟར་འགོ་ཁྲིད་ཚོ་ལ་ཏིག་ད་ཟུར་ཟ་བྱས་དང་ཡང་མ་གང་ལྟར་སྐྱོན་འཛུགས་བྱས་ཏེ་ད་ད་ལན་དང་པོ་དེ་ར་གས་མ་རེད་བ། ད་དེ་དཔེར་ན་ད་ཁ་སང་དུ་ཧྥ་རན་སི་སྲིད་འཛིན་མེག་རོན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཧང་སང་འཁྲུག་ཡིན་པ། དེའི་སྐབས་སུ་སྲིད་འཛིན་ཁྲོམ་གྱིས་ག་ལ་ཟེར་ན་དཔེ་དེ་མེག་རོན་དེ་མེག་རོན་གྱི་སྐྱེ་དམན་གྱིས་རྫོགས་ཀྱི་འདུག་ལབ་དེ་འདྲའི་གང་ལྟར་སྐད་ཆ་དེ་འདྲ་བཤད་བྱས་མེག་རོན་དང་སྲིད་འཛིན་ཁྲོམ་ཧང་སང་ཅིག་འཁྲུག་ཚར་ཡིན་པ་རེད་བ། ཨ་ནི་དེ་གི་རྗེས་ནས་འཇར་མ་ནི་གི་ཅན་སི་ལར་ཧྥི་རི་ཤི་མི་སི་ངེ་རེད། ད་ད་ལན་ད་ཨ་རི་དང་ཨི་རན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལན་གྱི་དམག་ནང་ལ་ཨ་ནི་ཨ་རི་ངོ་ཚ་བོ་ཟེར་བ་ལ་དེ་འདྲའི་སྐད་ཆ་བཤད་པ་དེ་བྱས་ཧྥི་རི་ཤི་མི་སི་དང་ཨ་ནི་ག་རེ་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཞེ་པོ་ཅིག་འཁྲུག་ཡིན་པ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལན་དེ་འདྲའི་དམག་འཁྲུག་ལ་བརྟེན་བྱས་ཨ་ནི་དབྱིན་ཇི་གི་ངོས་ནས་ཕར་ད་ཅིག་ཨ་རི་གི་རེ་བ་ཞུ་ནང་དེ་གི་མཚོ་དམག་མ་བཏང་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དབྱིན་ཇི་གི་དམག་གི་ལྟེ་གནས་སུ་ལམ་སང་བེད་སྤྱོད་མ་བྱས་བརྟེན་བྱས་དེའི་སྐབས་སུ་སྲིད་འཛིན་ཁྲོམ་དང་ཀའི་སི་ཊར་མ་གཉིས་བར་ལ་ཡང་དབྱིན་ཇིའི་སྲིད་བློན་ཀའི་སི་ཊར་མ་ལ་ཞེ་པོ་ཅིག་འཁྲུག་ཡིན་པ། འོ་ད་དེ་འཁྲུག་པ་ནང་ད་གི་ཡང་ད་ལྟའི་ཆ་ལ་འགོ་ནས་ཁ་ས་ཇོར་ཇི་མི་ལེ་དང་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཉིས་བར་ལ་ཐུག་ཡང་དེ་འདྲའི་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་ལྟ་ཁ་སང་G7་གི་ཚོགས་འདུ་ཚོགས་སྐབས་སུ་ཨ་ནི་ཁ་ས་ཨི་ཊ་ལི་གི་སྲིད་བློན་ཇོར་ཇི་མི་ལེ་ངོས་ནས་ཡང་སྙིང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་དེ་འདྲའི་གི་རེ་བ་ཞིག་ཡིན་མིན་ད་ལྟ་ང་ཚོ་གས་ད་ལྟ་གཏན་གི་ད་ལྟ་གསལ་བོ་ཞིག་གས་བཟོ་ཐུབ་མེད། ད་ཅི་ད་མོ་རང་ད་རྩ་བ་ཉིད་དེ་འདྲ་རེ་བ་ཞིག་མེད་ལབ་འདུག་ད་ཡིན་ན་ངས་གནས་ཚུལ་དེ་འདྲ་རེ་བ་ཞིག་མེད་རེ་བ་ཅིག་ཞིག་མེད་དུས་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་སྤྱིར་བཏང་ཁ་སང་ཕའི་ཚོགས་འདུ་ཚོགས་སྐབས་སུ་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ནི་ག་ཟེར་དེ་ད་ལྟ་འཇར་མ་ནི་གི་ད་ལྟ་ཅན་སི་ལར་ཧྥི་རི་ཤི་མི་སི་ཁོ་གཉིས་ཕའི་ད་ཅིག་སྐད་ཆ་འདྲ་བོ་ཞིག་བཤད་དུས་སྐབས་སུ་དེའི་སྐབས་སུ་དེའི་འགྲམ་ཐག་ལ་ད་ལྟ་ཨི་ཊ་ལི་གི་ད་ལྟ་དེ་ག་རེ་ཟེར་སྲིད་བློན་ཇོར་ཇི་མི་ལེ། དེའི་སྐབས་སུ་ཇོར་ཇི་མི་ལེ་གིས་ད་ཅིག་ཁོ་གཉིས་ལ་ཕར་ལྟ་སྟངས་ཡིན་ན་རམ་ག་ད་མོ་གི་གཟུགས་པོ་འཁྱེར་སྟངས་བྱེད་རོགས་གང་ལྟར་ལག་པ་འདི་སྒང་ལ་བཞག་ཕར་ད་རྐུབ་བཀྱག་སྒང་ལ་ལག་པ་བཞག་འདུག་དེ་དེའི་ག་ད་བསྡད་སྟངས་དེ་སྒང་ལ་ད་མདང་དགོང་དུ་རྦད་དེ་མི་མང་པོ་གིས་གླེང་སློང་ཞེ་པོ་བྱས་སོང་བ། སྤྱི་ཚོགས་དྲ་རྒྱ་ནང་ལ་རྦད་དེ་དེ་སྒང་ལ་བསམ་ཚུལ་འདྲ་མི་འདྲ་མང་པོ་བཤད་འདུག་ཁ་ཤས་ལ་ན་རྦད་དེ་ད་རྦད་མོ་ག་ཅིག་གང་ལྟར་རྦད་དེ་ཞེ་པོ་ཅིག་གང་ལྟར་དངངས་འཚབ་འདྲ་བོ་ཡོད་སོང་། ཡང་མིན་ཁ་ཤས་ལ་བྱས་ན་རྦད་དེ་ད་དེ་རྦད་དེ་ག་ལ་ཅིག་རྫིག་པོ་སུ་བསྟན་ན་དེ་འདྲའི་གང་ལྟར་མདང་དགོང་ད་གླེང་སློང་ཞིག་མང་པོ་བྱུང་། ད་དེ་བྱུང་བ་ནང་རྒྱ་གི་ད་གང་ལྟར་དེ་རིང་དུ་ཡང་བསྐྱར་དེ་འདྲའི་གང་ལྟར་ད་ག་ལ་ཅིག་མོ་གི་པར་རྒྱག་རོགས་གྱིས་ལབ་མཁན་དེ་འདྲ་ཡང་རྙོག་དྲ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཨི་ཊ་ལི་གི་ད་ལྟ་སྲིད་བློན་ཇོར་ཇི་མི་ལེ་ཁོ་གཉིས་གཉིས་བར་ལ་ནི་འཁྲུག་པའི་འགྲོ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་བ། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་ཚོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་།